བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་53པའི་གྲོས་ཆོད་དགོངས་དོན་གཞིར་བཟུང་། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་རྒྱུན་ལས་རྣམ་པ་ཆ་བགོས་ཀྱིས་རྒྱ་གར་ནང་ཡོད་པའི་བོད་མིའི་གནས་ཡུལ་ས་གནས་ཁག་གི་མང་ཚོགས་ལ། བོད་ནང་གི་ཛ་དྲག་གནས་སྟངས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་སོགས་ཀྱི་སྐོར་གསལ་སྟོན་གནང་བཞིན་པ་ལྟར། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་རིག་གཞུང་འགན་འཛིན་ཡེ་ཤེས་ཆོས་འཕེལ་ལགས་རྣམ་གཉིས་རྒྱ་གར་དབུས་དང་ལྷོ་ཕྱོགས་ཁུལ་དུ་སྐོར་སྐྱོད་གནང་བཞིན་པ་ལྟར། ཐོག་མར་ཁོང་རྣམ་པ་རྒྱ་གར་དབུས་མན་སྤར་ཕན་བདེ་གླིང་ནས་དབུ་འཛུགས་ཀྱིས་ལྷོ་ཕྱོགས་སྦེང་ལོར་དང་ཧོན་སུར་བཅས་ཀྱི་ནང་སྐོར་སྐྱོད་གྲུབ་མཚམས་སུ། འདི་ཚེས་18ཉིན་སྦེལ་ཀོབ་གཞིས་ཁོངས་ཀྱི་མང་ཚོགས་ལ་གཏམ་བཤད་གནང་སྐབས། ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ཁོང་རྣམ་པའི་སྐོར་སྐྱོད་ཀྱི་ལས་རིམ་དེའི་སྐོར་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ད་ལྟའི་ཆ་ལ་གང་ཅི་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་མང་ཚོགས་མ་མཁྱེན་པ་དེ་ཡོད་མ་རེད་དེ། ཡིན་པ་ཡིན་ནའི་མང་ཚོགས་ཚོ་ལ་དྲན་སྐུལ་གྱི་ཚུལ་དུ་བྱས་བྱས་ནས་ང་ཚོས་ཞུ་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དགོངས་པ་བཞེས་ཕྱོགས་ལྷག་པར་དུ་ཡང་མ་འོངས་བྱེད་འཆར་གྱི་ཐོག་ལ་ཡང་མང་ཚོགས་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་རང་གི་ཆེད་དུ་ང་ཚོ་དེ་བཅར་བསྡད་ཀྱི་ཡོད། དེ་ཡིན་དུས་ང་དང་ངའི་གི་ལས་རོགས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འགན་འཛིན་ཡེ་ཤེས་ཆོས་འཕེལ་ལགས་ང་གཉིས་ད་གང་ཅི་རྒྱ་གར་དབུས་དང་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ཆ་ཚང་ཅིག་ལ་སྐོར་སྐྱོད་བྱས་བསྡད་ཀྱི་ཡོད་རེད། ད་ཡིན་དུས་ང་ཚོའི་གཏམ་བཤད་ཀྱི་ལས་རིམ་དེ་གཅིག་རེད། འདི་ལས་གལ་འགངས་ཆེ་བ་གཅིག་དེ་དྲི་བ་དྲིས་ལན་གྱི་ལས་རིམ་འདི་ང་ཚོ་གནད་འགག་ཆེན་པོ་ཅིག་བརྩིས་བྱས་ནས། དེའི་གི་ཐོག་ནས་ཀྱི་མང་ཚོགས་ཀྱི་དགོངས་ཚུལ་ག་རེ་ཤག་མང་ཚོགས་ནང་ལོ་ཐུགས་དོགས་ག་རེ་འདུག་ད་ནང་བཞིན་ཡང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་མང་ཚོགས་ཀྱི་ཐོག་ནས་ཀྱི་ཨ་ནི་དགོངས་ཚུལ་དང་འདི་ཚང་མ་ལོ་ང་ཚོ་གནད་འགག་ཆེན་པོ་ཅིག་བརྩིས་བྱས་ནས་དུས་ཚོད་མང་ང་ཅིག་དེ་ཞུས་བསྡད་ཡོད། ཁོང་གིས་གསུང་ཡ་ལ་གོང་ཞུས་སྐོར་སྐྱོད་གནང་སའི་ས་ཁུལ་ཕལ་མོ་ཆེའི་མང་ཚོགས་ནས་བོད་ཀྱི་གཞོན་ནུའི་སྒྲིག་འཛུགས་ལ་རྒྱབ་སྐྱོར་ཆེ་མཐོང་ཡག་པོ་གནང་སྟེ། སྤྱི་ཡོངས་ལས་འགུལ་དེ་ཚགས་ཚུད་བྱུང་ཡོད་སྐོར་གསུངས་གནང་བྱུང་། མང་ཚོགས་ཀྱི་དྲི་བའི་ནང་ལོགས་ལ་ད་གང་ཅི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་སྤྱི་དང་། ཨ་ནི་ཡང་སྒོས་བོད་རང་བཙན་འཐབ་རྩོད་དང་འབྲེལ་བའི་གི་འདིའི་ནང་ལོགས་ལ་མང་ཚོགས་ཀྱིས་འགན་འཁུར་ག་རེ་གནང་དགོས་ཀྱི་ཡོད་མེད། ཡང་དེ་འདྲས་ཀྱི་ཐོག་ནས་ཀྱི་སྤྱི་ཚོགས་ནང་ལོགས་ལ་ཁ་མ་གསལ་བའི་གི་གནད་དོན་དེ་འདྲས་ཁག་ཅིག་ལ་ང་ཚོ་གསལ་པོ་ཅིག་བཟོ་ཡས་ཀྱི་གོ་སྐབས་བྱུང་སོང་ཞེས་ཞུ་ཡས་ཡིན། ད་མང་ཚོགས་མཇལ་བའི་སྐབས་ལ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་རང་བཙན་འཐབ་རྩོད་ཀྱི་ང་ཚོའི་གི་ལས་འགུལ་སྤེལ་བའི་སྐབས་ལ་གང་ཅི་དབུ་མའི་ལམ་སྲིད་བྱུས་ལ་ང་ཚོའི་ངོས་ནས་ཀྱི་གུས་བཀུར་དང་ཆེ་མཐོང་ཞུས་པའི་ཐོག་ནས་ཀྱི་ང་ཚོས་ལས་དོན་གནང་བསྡད་ཡོད། ད་ནང་བཞིན་གྱི་ང་ཚོའི་གི་ཐོག་ནས་ལོ་རྒྱུས་ཀྱི་བདག་དབང་ཡིན་པའི་གི་བོད་རྒྱལ་ཁབ་རང་བཙན་དང་། ལྷག་པར་དུ་ཡང་ད་ལྟའི་གི་དགྲ་བོ་རྒྱ་དམར་གཞུང་གི་བྱ་སྤྱོད་ལ་ང་ཚོ་ཡིད་ཆེས་དང་རེ་བ་རྩ་བ་ཉིད་ནས་མེད། དེ་འདྲ་ཅིག་གི་གནད་དོན་ཐོག་ནས་ཀྱི་ད་གང་ཅི་མང་ཚོགས་རྣམས་ཀྱི་མཇལ་བཅར་ཞུས་བྱས་ནས་ད་གཙོ་བོ་དྲི་བ་ཕེབས་ཏེ་དེ་འདྲ་རུ་ཆགས་བསྡད་འདུག་ཞུ་ཡ་ཡིན་ལགས། མི་སྒེར་ས་གནས་ཁག་ད་གསུམ་དུ་ཆགས་འདུག་ལགས། ལགས། དེ་ཚོའི་ནང་ལོགས་ལ་མི་མང་འདུ་འཛོམས་ག་འདྲའི་ཐོག་བྱུང་ཡོད་ན། ཨ་ནི་གཅིག་གི་མི་མང་ཚོས་གཞོན་ནུའི་ལས་འགུལ་རེད། བོད་ནང་གི་ཛ་དྲག་གནས་སྟངས་རེད། དེ་འདྲའི་ཐོག་ལ་ཐུགས་སྣང་འགན་འཁུར་ལེན་ཕྱོགས་ཐོག་ཅིག་ག་འདྲའི་ཐོག་ཆགས་ཀྱི་ན། ད་རེས་ས་གནས་ཕལ་མོ་ཆེའི་ནང་ལོགས་ལ་མང་ཚོགས་ཀྱིས་འགན་ཆེན་པོ་ཞིག་འཁྱེར་བྱས་ནས་སྒྲིག་འཛུགས་འདི་ལ་གང་ཅི་རྒྱབ་སྐྱོར་དང་ཆེ་མཐོང་ཆེན་པོའི་ཐོག་ནས་ཀྱི་གང་ཅི་མཉམ་ཞུགས་ཡག་པོ་ཞེ་དྲག་གནང་སོང་། ད་ཡིན་པས་ནས་ད་དེ་རིང་ག་ཚོད་ཅིག་འདུ་འཛོམས་ཡོང་གི་ཡོད་མེད་འདི་ད་ལྟའི་དེ་ང་ཚོ་དབུ་འཛུགས་ལ་ཉེ་བ་ཅིག་རེད་པ་ལ། དེ་ཡིན་དུས་ཙམ་པ་ལ་ད་ལྟའི་བར་དུ་ཉམས་མྱོང་ནང་ལོགས་ལ་རྒྱ་གར་དབུས་རེད། རྒྱ་གར་ལྷོ་ཕྱོགས་རེད། ད་ག་ནང་བཞིན་ང་ཚོའི་དབུས་རྒྱུན་གཉིས་སྤྱི་ཁྱབ་ཚོགས་གཞོན་དང་ཟུང་དྲུང་གཉིས་རྒྱ་གར་བྱང་ཕྱོགས་ཁུལ་ལ་ད་ལྟ་སྐོར་སྐྱོད་འགྲོ་བཞིན་པའི་སྒང་རེད། དེ་ཚོ་ཚང་མ་ལོགས་ལ་ས་གནས་ཕལ་མོ་ཆེའི་ནང་ལོགས་ལ་མང་ཚོགས་ཀྱིས་དགའ་མོས་ཆེན་མོའི་ཐོག་ནས་སྒྲིག་འཛུགས་ཀྱི་ལས་རིམ་ལ་རྒྱབ་སྐྱོར་གནང་ཡ། འདུ་འཛོམས་གནང་ཡ། ད་ག་ནང་བཞིན་གྱི་ཁུར་བཞེས་བྱས་བྱས་ནས་དྲི་བ་དྲིས་ལན་དང་དགོངས་ཚུལ་སྤུངས་ཡ་བྱས་ནས་སྤྱི་ཡོངས་ཀྱི་ལས་རིམ་དེ་ཧ་ལས་པའི་ཚགས་ཚུད་པོ་དང་ཡག་པོ་ཅིག་འགྲོ་བསྡད་ཡོད་ཞུ་ཡ་ཡིན་ལགས། ཡང་ད་ལན་སྦེལ་ཀོབ་གཞིས་ཁོངས་ཀྱི་ནང་བོད་ཀྱི་གཞོན་ནུའི་ཚོགས་གཙོ་དང་རིག་གཞུང་འགན་འཛིན་རྣམ་གཉིས་ནས་མང་ཚོགས་ལ་གཏམ་བཤད་གནང་སྐབས་མི་མང་བཅུ་ཕྲག་བཞི་ཙམ་ལས་འདུ་འཛོམས་གནང་མི་འདུག་ལ། ཡང་འདི་ཚེས་20ཉིན་སྦེལ་ཀོབ་བོད་ཀྱི་གཞོན་ནུའི་རྒྱུན་ལས་དང་ཚོགས་མི་ནང་ཁུལ་འོས་བསྡུ་གནང་སྟེ། ས་གནས་ཀྱི་རྒྱུན་ལས་ཚོགས་གཙོ་ཐུབ་བསྟན་རབ་བརྟན་ལགས་དང་ཚོགས་གཞོན་བཀྲ་ཤིས་དོན་གྲུབ་ལགས་དང་། དེ་བཞིན་དྲུང་ཆེ་བསྟན་འཛིན་གྲགས་པ་ལགས་བཅས་ཀྱིས་གཙོས་པའི་རྒྱུན་ལས་11འདེམས་ཐོན་བྱུང་ཡོད་པའི་གསལ་བསྒྲགས་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།